འདྲ་མ་རེད། འདི་དྲི་བ་དྲིས་དགོས་ཡ་འདི་མི་མང་ཁ་ཤས་ཀྱིས་ཡང་ཅིག་གིས་འདི་ལན་ཅིག་བརྒྱབ་ཡོང་དུས་ཙམ་པ། ཆ་ཚང་འདྲ་པོ་འདི་དྲི་བ་སླེབས་སྟངས་དང་ལན་རྒྱག་སྟངས་གཉིས་ཀྱི་བར་དུ་ནང་ལོགས་ལ་ག་འདྲ་རོགས་བྱས་ན་བསམ་བསམ་རོགས་ཅིག་དྲན་གྱི་ཡོད་ན། བསྟན་འཛིན་རྡོ་རྗེ་ད་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དྲི་བ་ག་རེ་བཀོད་ཡོད་རེད་ལབ་ན། ད་ཁྲིམས་ཞིབ་པ་གསུམ་པོ་ནི་སྤྱི་འཐུས་གྲོས་ཚོགས་ནང་ནས་གསུམ་ཆ་གཉིས་ཀྱིས་འཕོ་འགྱུར་བཏང་ཚར་རེད། ད་ཁྲིམས་ཞིབ་པ་གསུམ་པོ་ཡང་བསྐྱར་གདམ་ཡག་ལ་ནི་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། དམངས་གཙོ་ཀ་བ་བཞི་སྦོ་ལུག་ཚར་རེད། ད་འདི་ལ་ཨ་ནི་རིན་པོ་ཆེ་ངོས་ནས་ནི་དགོངས་པ་ག་འདྲ་རོགས་བཞེས་ཀྱི་ཡོད། ཐབས་ལམ་ག་རེ་ཡོད་རེད་གསུངས་ཡོང་དུས་ཙམ་པ། རིན་པོ་ཆེ་གིས་ལན་རྡོག་རྡོག་གཅིག་རང་གཅིག་བསྐྱོན་ཡོད་རེད། དེ་ད་མི་མང་གིས་ཐག་བཅད་ཀྱི་རེད་གསུངས་ཡོད་རེད། བྱས་ཙང་ད་འདིའི་རྡོག་རྡོག་འདི་འཁྱེར་བྱས་སྤེན་པ་ཚེ་རིང་གིས་ལན་ག་རེ་རྒྱག་དགོས་ལབ་ན། ཟམ་གདོང་རིན་པོ་ཆེ་གིས་མི་མང་གིས་ཐག་བཅད་ཀྱི་རེད་བྱས་ནས་གསུང་ཡ་གི་གོ་བ་ལེན་སྟངས་དེ་2026ནང་ལོགས་ལ་འོས་བསྡུ་ནང་ལོགས་ལ་ང་ཚོ་ཨ་ནི་འཆར་གཞི་ལེན་དུས་ཙམ་པ་འོས་བླུག་དུས་མ་ནོར་བ་བྱས་ནས་བླུག་དགོས་རེད་བྱས་ནས་ལན་རྒྱག་དགོས་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་འདི་བརྡ་ལན་སྤྲད་ཀྱི་ཡོད་རེད་གསུངས་བསྡད་ཡོང་དུས་ཙམ་པ། ཨ་ནི་དྲི་བ་འདི་དང་གཅིག་གི་འདི་གཉིས་ལན་འདེབས་ཁོ་རང་ཏག་ཏག་རོགས་མཐུན་གྱི་མི་འདུག་སོང་ཙང་ང་འདྲ་བོ་བྱས་ན་གད་མོ་རོགས་ཤོར་གྱི་འདུག་འདོད་པ་ཁེངས་མ་སོང་ཞུ་དགོས་རྒྱུ་མཚན་འདི་དེ་ཡིན་རེད་བ། ད་འདིའི་རྗེས་ལ་ཨ་ནི་ད་ལུང་རྟོགས་ལགས་ཡིན་ན་གཅིག་པ་རེད། ང་ཚོ་ཚང་མ་ལོག་གི་ད་ལྟ་བར་དུ་བདམས་ཐོན་གྱི་སྲིད་སྐྱོང་ལ་ཡ་སྲིད་སྐྱོང་བྱས་ནས་ལབ་མ་ཐུབ་ཡ་དང་ལབ་མ་དགོས་ཡ་འདི་ང་ཚོ་ངོས་ནས་ནི་ཁོ་རང་སྲིད་སྐྱོང་ཁས་ཁོ་རང་ལེན་གྱི་ཡོད་མ་རེད། ག་ཟེར་ན་ཁོ་རང་ལ་གནས་ཚད་མི་འདུག་ཤེས་ཡོན་མི་འདུག་ག་རེ་ཡིན་ན་མི་འདུག་བྱས་ནས་ང་ཚོ་གི་དེ་འདྲའི་ཅིག་གི་མཐོང་རྗེས་ཨ་ནི་ང་ཚོ་གི་རྒྱབ་སྐྱོར་ཞུ་ཐུབ་མི་འདུག་བྱས་ནས་བཤད་བསྡད་ཡོད་འདུག་ད་རིང་ཡ་མཚན་པོ་གཅིག་ནང་ལོགས་ལ་རེད་བ། ནི་ཁ་ཅིག་གིས་ཁོ་རང་གིས་ད་ལྟ་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒྱབ་ལོགས་ལ་མེད་པ་ཅིག་མདུན་ལ་སླེབས་བྱས་དྲི་བ་བཀོད་ཤོག་དཔང་རྟགས་ཡོད་པའི་ཐོག་ནས་དེའི་གཞི་འཇམ་པོའི་ཐོག་ནས་དེའི་ད་ག་རེ་ཟེར་བ་བཟང་སྤྱོད་ཀྱི་ཐོག་ནས་དྲི་བ་བཀོད་ཤོག་ད་མི་གཅིག་ཡ་དེ་འདྲ་ཁོ་རང་གིས་ག་རེ་བཤད་བཞག་པ་དེ་ཚོ་ཚང་མ་ཉམས་ལེན་བྱས་བྱས་དྲི་བ་ཅིག་བཀོད་ཡོང་དུས་ཡང་མི་དེ་ལ་ཁྱེད་རང་ཞེ་ས་བྱ་དགོས་མ་རེད། ནི། དེ་འདྲའི་བྱས་བྱས་ད་ག་འདྲ་མི་མང་དཀྱིལ་ལ་ཡ་ཚེ་ལས་རོགས་རྒྱབ་ཁོ་ལ་ཡ་སྨན་པའི་རོགས་བྱས་བྱས་ཨ་ནི་མི་མང་དཀྱིལ་ནང་ལ་ཁོ་རང་གི་ཁ་བཀག་ཡག་གི་འབད་བརྩོན་རོགས་བྱས་ཡོང་དུས་ཙམ་པ་ཨ་ནི་ལུང་རྟོགས་ལགས་ཀྱིས་འདིའི་སྒང་ལོགས་ལ་ཚོར་བ་ག་འདྲ་རོགས་བྱས་ང་འདྲ་བོ་བྱས་ན་དངོས་གནས་དེ་འདྲའི་ལབ་པ་ཙམ་གྱིས་དཔེ་མ་སྲིད་ཀྱི་སོ་སོ་རོགས་བྱས་ན་རླུང་རོགས་ལངས་ཟེར་བ་གང་ཟེར་ན་ཁོ་རང་སྲིད་སྐྱོང་ཅིག་རེད། སྲིད་སྐྱོང་གཅིག་གིས་མི་མང་ལ་ལན་ག་འདྲ་རྒྱག་དགོས་ཀྱི་ཡོད་མེད་འདི་ཚང་མ་བརྗེད་བྱས་ཁ་གིས་བཟང་སྤྱོད་བྱས་བྱས་ཁོ་རང་གཅིག་གིས་སོབ་སོབ་ཀྱི་ཐོག་ནས་བཟང་སྤྱོད་ཅིག་དེ་རེད་མི་འདུག་ཁོ་རང་གིས་མི་འདི་ཚོ་ལ་གང་བྱུང་མང་བྱུང་བླུག་གི་འདུག་ཨ། ད་ག་རེ་ཟེར་བ་དབྱེ་བ་ད་འདི་ཡོད་རེད། ངག་དབང་མཁྱེན་རབ་དང་ནོར་བཟང་ལགས་ལ་ལན་རྒྱབ་ཡོང་དུས་ཙམ་པ་ཕལ་ཆེར་མ་སོང་ན་འདི་ཚོ་ད་བར་ལམ་མ་སོང་ན་རྒྱ་མི་ཡིན་པའི་བཟོ་འདྲ་བ་ད་རྡོག་རྡོག་བཤད་མ་སོང་པ་ད་འདི་འདྲའི་རོགས་ཅིག་གསུངས་ཡོང་གི་འདུག་ང་ཚོ་འདི་དྲི་བ་བཞི་པ་འདི་ཡོང་འདི་འདྲ་ག་རེད། ད་ཁྱེད་རང་གི་དྲི་བ་འདི་སྤྱིར་བཏང་གི་ད་ང་ཚོ་འདི་ཧ་གོ་དགོས་འདུག་ཨ་ལས་ཉན་ལ་དྲི་བ་བཞི་པ་དེ་མ་བཏང་ཉན་ལ་ཀརྨ་བློ་གྲོས་ལབ་མི་དེ་ག་འདྲ་ཡིན་མིན་དེ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་བ། ཀརྨ་བློ་གྲོས་ཁོ་རང་གཞིས་ཆགས་དེ་ག་བ་ཡིན་ན་ངས་ཧ་གོ་མ་སོང་། སྦིར་དུ་བ་ཡིན་ན་ཅོ་འདི་ལ་དུ་བ་ཡིན་ན་སྦིར་རེད། སྦིར་དུ་བ་ཅིག་ཡིན་ས་རེད། རེད་བ། ཨ་ནི་ཁོ་རང་སྙིང་རྗེ་ཁོ་རང་གིས་བཤད་པ་ནང་བཞིན་རེད། ཁོ་རང་དང་ཁོ་རང་སྐྱེ་དམན་གཉིས་ཀ་དངོས་གནས་ལས་ཀ་ཉམ་ཆུང་། ཤེས་ཡོན་མེད་མཁན་ཁོ་རང་ཡིན་གསུང་གི་འདུག་དེ་འདྲའི་འདྲ་བོ་ཞིག་ད་ཤེས་ཡོན་མེད་མཁན་ད་མི་ཤེས། ད་གང་ལྟར་སློབ་གྲྭ་ལ་འགྲོ་བྱས་ལག་ཁྱེར་ཡོད་པའི་ཤེས་ཡོན་དེ་འདྲ་ད་གང་ཡང་མེད། དེ་ནས་མི་ཚེ་གི་ལོ་ནས་ལོ་འཚོ་བ་སྐྱེལ་བའི་ཤེས་ཡོན་དེ་ཁོ་ལ་ཡོད་རེད། དྲང་པོ་ང་ཚོ་ལ་མང་གི་རེད། ཡིན་པ་ད་ཡིན་ནའི་སློབ་གྲྭ་ལ་འགྲོ་ལག་ཁྱེར་རེད་དེ་འདྲ་ཤེས་ཡོན་མེད། ཡིན་ནའི་ཁོ་རང་ནམ་རྒྱུན་ཁོ་རང་སྐྱེ་དམན་རེད། ཁོ་རང་སྤུ་གུ་ལྔ་ཡོད་རེད། ད་དེ་དངོས་གནས་ང་ཚོ་ས་གནས་ལ་སྤུ་གུ་མང་ཤོས་གྲས་ཡིན་གྱི་བསམ་གི་འདུག་སྤུ་གུ་ལྔ་ཟེར་དེ་དཔེ་མང་པོ་རེད། སྤུ་གུ་ལྔ་དེ་འདྲའི་ཁོ་རང་རང་བཙན་ལག་དེབ་ཧུར་ཐག་དཔྱ་ཁྲལ་ལག་དེབ་དགོངས་དག་དཔྱ་ཁྲལ་ལག་དེབ་ཧུར་ཐག་པར་ཐག་སྤྲད་བསྡད་མཁན་ཅིག་རེད། ཨ་ནི་དཔེ་ཆོས་ལ་དད་པ་ཆེན་པོ་ཞེ་པོ་དེ་འདྲ་རེད། ཀརྨ་བློ་གྲོས་ལ་ཞོགས་ཀ་རྟག་པར་ཆུ་ཚོད་4པ་དེ་བ་ལངས་ནས་བརྐྱངས་ཕྱག་འཚལ་ཅིག་གྲང་མོ་ཡིན་ན་རེད། ཚ་བོ་ཡིན་ན་རེད། འོ་དེ་འདྲའི་ལས་ཀ་བྱེད་བསྡད་མཁན་མི་ཅིག་རེད། སྐྱེ་དམན་དེ་དཔེ་བཟང་པོ་ཞིག་ཡོད་རེད། ཁོ་རང་དཔེ་ཁ་རི་ཁ་ཐུག་རེད་རོ། དཔེ་ཁ་རི་ཁ་ཐུག་རེད། ནས་སེམས་པ་ཉག་མཁན་མི་དེ་འདྲ་མ་རེད། ཡང་མི་ནག་པོ་དེ་འདྲ་མ་རེད། སོང་ཙང་ད་ངེད་ཀྱི་ཁྱེད་རང་གིས་གསུངས་པ་བདེན་པ་བདེན་པ་རེད། ད་ཀརྨ་བློ་གྲོས་ཀྱིས་དྲི་བ་ག་རེ་བཏང་སྐོར་ཞུས་པ་ད་ལྟ་བཙན་བྱོལ་བོད་པའི་བཅའ་ཁྲིམས་ནང་ལ་ག་རེ་ཡོད་རེད་ཞུས་པ་ན། ང་ཚོ་ཕྱི་རྒྱལ་ཁག་ལ་བསྡད་མཁན་མི་ཚོ་གི་དཔྱ་ཁྲལ་ལག་དེབ་དཔེ་ཆ་དེ་ཨ་མི་རི་ཀ་གི་ཌོ་ལར་ནང་བཞིན་སྤྲད་དགོས་ཡོད་ཟེར་དེ་འདྲ་ཞིག་བྲིས་ཡོད་རེད། ད་དེ་བྲིས་ཡོད་རེད། ད་ཨ་མི་རི་ཀའི་ཌོ་ལར་ནང་བཞིན་སྤྲད་དགོས་ཡོད་ཟེར་དུས་སྐབས་ལ་ཨ་རིའི་ཌོ་ལར་ཕལ་ཆེར་ལོ་སྒོར་མོ་90ཡིན་ན། ཕལ་ཆེར་ཨ་རིའི་ཌོ་ལར་སྒོར་མོ་90ཡིན་པས་དེ་འདྲ་ཞིག་སྤྲད་དགོས་སྐོར་ད། ད་ཨ་རིའི་ཌོ་ལར་90དེ་ཁེ་ན་ཌ་ཌོ་ལར་ལ་མར་ཕབ་པ་ཡིན་ན་ཁེ་ན་ཌ་ཌོ་ལར་120་30འདྲ་ཞིག་སླེབས་འགྲོ་གི་རེད། དེ་ཡིན་དུས་དངོས་གནས་ཨ་རིའི་ཌོ་ལར་ནང་བཞིན་སྤྲད་དགོས་ཀྱི་ཡོད་ན་སུད་སི་ཚོ་གླེན་རྟགས་སྤྲད་དགོས་རེད། ད་ཨ་རིའི་ཌོ་ལར་ཚད་ཀྱི་ཡོད་མ་རེད། སུད་སི་ཚོ་ཡིན་ན་ཕོན་ཆེན་པོ་སྤྲད་དགོས་རེད། དེ་ཆུང་གཅིག་བཏང་དགོས། གལ་སྲིད་སྤྲད་པ་འགྲོ་ན་ལབ་དགོས་རེད་ད། རེད། ཕལ་ཆེར་ད་ང་ཚོ་ཡུ་རོབ་ནང་ལ་སུད་སི་གཅིག་པུ་མང་ཤོས་ཤིག་སྤྲད་དགོས་རེད། རེད་རེད། དེ་མིན་གྱི་ང་ཚོ་འཇར་མ་ནི་དང་ད་ཧྥ་རན་སི་དང་སྦེལ་ཇམ་དེ་ཚོ་ད་ ཕལ་ཆེར་ཕལ་ཆེར་ཨ་རི་ཌོ་ལར་90་དང་འདྲ་བོ་འདྲ་བོ་ཞིག་རེད། ང་ཚོ་སྦེལ་ཇམ་ཡུ་རོབ་ཚོ་ཡིན་པ་ཡིན་ན་སྒོར་མོ་ཕལ་ཆེར་70 75 80་དེ་འདྲ་འདྲ་བོ་ཞིག་སྤྲད་ཀྱི་ཡོད་རེད་ད། འདི་བྱས་ན་ཨ་རི་ཌོ་ལར་90་དང་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད་ད། རེད་བ། ཏག་ཏག་ད་འཛའ་དེ་མཚམས་མཚམས་ཡར་འཕར་གྱི་རེད། མཚམས་མཚམས་མར་ཆག་གི་རེད་བ། ཡིན་ན་སུད་སི་དེ་ཚད་ལས་བརྒལ་བ་ཞིག་སྤྲད་ཀྱི་ཡོད་རེད་ད། ཨ་རི་ཌོ་ལར་ལྷག་སྤྲད་ཀྱི་ཡོད། ཨ་རི་ཌོ་ལར་ཌ་བལ་ཉིས་བརྩེགས་འདྲ་བོ་ཞིག་ཕལ་ཆེར་ཕལ་ཆེར་སྤྲད་ཀྱི་ཡོད་རེད། དེ་རྣམ་པ་ཚོ་གཟིགས་དང་། སོང་ཙང་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཨ་རི་ཌོ་ལར་ནང་བཞིན་སྤྲད་དགོས་ཟེར་དེ་ཏག་ཏག་ཅིག་བསྡད་ཡོད་མ་རེད་ཞུ་ཡ་གཅིག་འདི་ཡིན་རེད་བ། ཐ་སྙད་ཏག་ཏག་བསྡད་ཡོད་མ་རེད་ལབ་དེ་དེབ་ནང་ལ་ཡོད་རེད་ད། ཡིན་ནའི་ལག་ལེན་ལ་ཏག་ཏག་འགྲོ་གི་ཡོད་མ་རེད་ཞུ་ཡ་འདི་རེད། ད་ཀརྨ་བློ་གྲོས་ལགས་ཀྱིས་ག་རེ་ལབ་པ་ལབ་ན། ཨ་རིའི་ཌོ་ལར་ནང་བཞིན་སྤྲད་དགོས་ཡོད་ན་ང་ཚོ་དེ་ལ་ལས་ཀ་བྱེད་པའི་གླ་ཆ་དེ་ཁེ་ན་ཌ་ཌོ་ལར་གཞིར་བཟུང་གླ་ཆ་རག་གི་ཡོད་རེད་མ་གཏོགས་ཨ་རིའི་ཌོ་ལར་གཞིར་བཟུང་གླ་ཆ་རག་གི་ཡོད་མ་རེད། སོང་ཙང་གཅིག་དེ། གཉིས་ནས་ད་ལྟ་ང་རང་ཚོ་རང་དཔྱ་ཁྲལ་ལག་དེབ་སྤྲད་མཁན་དེ་དཔེ་ཉུང་ཉུང་རེད། དཔེར་ན་ང་ཚོ་ས་གནས་ལ་ཉུང་ཉུང་ཞེ་པོ་རེད། ཉུང་ཉུང་རེད། ཁྱེད་རང་ཚོ་དེ་འདྲའི་པར་དེ་བ་ལས་སྤྲད་མཁན་མ་ཟད་དེ་སྤྲད་མཁན་མང་རུ་བཏང་བ་ཡིན་ན་དེ་ཡག་ག་དེ་མ་བྱས་པ་ཡིན་ན་མགོ་ལ་རྡུང་རྐུབ་ལ་རྡུང་ཟེར་ཁོ་རང་གི་དཔེ་ཅིག་བཞག་སོང་། འོ་དེ་འདྲ་ཆགས་ཀྱི་ཡོད་རེད། ཁོ་རང་སྒེར་ལ་དཔྱ་ཁྲལ་དེ་པེ་ཤ་སྤྲད་དཀའ་ལས་མེད། མི་ལྔ་ཨ་ས་མི་བདུན་གྱི་ད་མི་ལྔ་ང་ཚོ་སྤུ་གུ་ལྔ་ཅིག་ཁོ་རང་གཉིས་མི་བདུན་ད་ཆུང་ཤོས་དེ་ལོ་ཆུང་ཆུང་འགྲོ་གི་རེད། འོ་སོང་ཙང་ད་གང་ལྟར་ལོ་རྟག་པར་སྤྲད་དེ་དཀའ་ལས་མེད། ཨ་ནི་ཁོ་རང་གི་སྤུ་གུ་ལྔ་ཡི་སྐད་ཆ་མཉམ་དུ་མ་འཕྲོད་རེད་ད་འཕྲོད་རེད། ད་སྐད་ཆ་འདི་དངོས་གནས་བྱས་ན་དྲི་བ་འདི་དྲི་བ་གནད་འགག་རེད། མང་ཚོགས་ཚང་མ་ལ་ཕན་ཐོགས་ཡ་གི་དྲི་བ་ཅིག་རེད། ཡ་ཡ། ད་དེའི་སྐབས་སུ་སྤེན་པ་ཚེ་རིང་གིས་ལན་དྲང་པོ་ཅིག་ག་རེ་རྒྱག་ལབ་ན་ཁོ་རང་འདི་ག་རེ་ལབ་ཟེར་ལབ་པ་ཡིན་ན་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ཐག་གཅོད་དགོས་རེད། བདེན་པ། ཁོ་རང་བཤད་དེ་བདེན་པ་རེད། བདེན་པ་རེད་རོ། སྤྱི་འཐུས་གྲོས་ཚོགས་ཀྱི་བཅའ་ཁྲིམས་ནང་ཡོད་པ་དེ་སྤྱི་འཐུས་གྲོས་ཚོགས་ཀྱིས་ཐག་བཅད་ཡིན་མ་སུ་གང་དབང་ཆ་ཡོད་མ་རེད། ཅིག་འདི་རེད། ཡིན་པ་ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ནང་ཡོད་རེད་ལབ་ནས་ལག་པ་འཆང་ཕན་ཁོ་རང་ཡོང་ག་རེ་བཤད་དགོས་ལབ། སྤྱི་འཐུས་རྩ་བའི་གི་དབང་ཆ་དེ་སྤྱི་འཐུས་གྲོས་ཚོགས་ལ་ཡོད་རེད། ཡིན་པ་ཡིན་ན་ཁྱེད་རང་གི་སྐད་ཆ་དེ་ལ་ནུས་མེད་ན་གནས་ལུགས་འདུག་གོ་རྒྱུ་ཞིག་འདུག་ངས་སྤྱི་འཐུས་གྲོས་ཚོགས་ལ་ཡང་ཞུ་དགོས་འགྲོ་ཞིག་ལབ་ན་ཡང་འགྲིག་གི་རེད་ད་རོ། ཡ་ཡ། ཁོ་རང་འདི་རྩ་བ་ཉིད་ལབ་གི་མི་འདུག་གང་པེ་ཤ་མང་པོ་རག་གི་ཡོད་པ་སོང་ཡིན་ཤག་ཤག་ཞིག་བཞག་ཞིག་ཅིག་འདི་རེད། ད་ཁོ་གིས་ད་ཀརྨ་བློ་གྲོས་ཀྱི་སྐད་ཆ་འདི་ལ་བརྟེན་ནས་སྤེན་པ་ཚེ་རིང་གིས་ཀརྨ་བློ་གྲོས་ཀྱི་སྐད་ཆ་འདི་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་དགོས་རེད་ཞུ་བ་ཡིན་ན། སྤེན་པ་ཚེ་རིང་གིས་བསམ་བློ་གནང་སྟངས་ག་འདྲས་ཤིག་འདུག་ར། བསམ་བློ་ཕུགས་སུ་དོག་པོ་ག་འདྲས་ཤིག་བཏང་གི་ཡོད་མེད། ཁོ་རང་སྒང་ལ་སྐད་ཆ་བཤད་དུས་ག་ཚོད་ཕོག་འགྲོ་གི་ཡོད་མེད་ར། འདི་ང་ཚོ་གསལ་པོ་ཧ་གོ། ག་ཟེར་ན་ཀརྨ་བློ་གྲོས་ཀྱིས་ཁོ་རང་ལ་སྤུ་གུ་ལྔ་ཡོད་ལབ་རེད་མ་གཏོགས་གཞན་པ་ཇུས་གཏོགས་བར་བྱེད་ཀྱི་ཡོད་མ་རེད། ཡ་ཡ། ཡིན་ན་ནི་ཁོ་རང་ལ་ཕོག་ཚར་འདུག་ཁོ་རང་ལ་ཕོག་ཚར་འདུག་ཁོ་རང་ག་ལ་ང་ལ་ནི་ང་ད་ང་ནི་སྤུ་གུ་གཅིག་མ་ཞིག་སྐྱེས་ཐུབ་མ་སོང་། ནང་མི་ལ་སྐད་བཤད་ཀྱི་ཡོད་ན་ནི་ནང་མི་དང་ཚ་བོ་དང་མང་པོ་ཞེ་པོ་ཡོད་ཁོ་རང་ལ་སོ། སོང་ཙང་འདི་སྐད་ཆ་འདི་སྤྱིར་བཏང་གི་ཁོ་རང་གི་དེ་སྔོན་ལྷ་རྒྱལ་རི་རྣམ་རྒྱལ་འགྲོ་བ་གཅིག་བཤད་པ་དེ་ཞེ་པོ་རེད་ལབ་སོང་། ཨ་རི་ལ་ནི་ཝེ་སི་ཀོན་སིན་དུ་བཤད། འདི་དང་ཁ་སང་ཀལ་གྷི་རི་སྐད་བཤད་པ་གཉིས་ཁོ་རང་ནང་འགལ་ཏག་ཏག་ཆགས་འགྲོ་གི་རེད། རེད་བ། རེད་བ། ག་ཟེར་ན་ད་ལྟ་འདི་ལ་ཁོ་རང་ལ་སྤུ་གུ་ག་ཚོད་ཡོད་དྲི་བ་བཏང་མཁན་སུ་གང་ཡོད་མ་རེད་བ། མེད་ན་ཡང་ཁོ་རང་མར་བཤད་ཡོང་གི་འདུག་ང་ནི་སྤུ་གུ་གཅིག་མ་ཞིག་སྐྱེ་ཐུབ་མ་སོང་ཟེར་ན་དེ་སུས་དྲི་བ་བཏང་སྟེ། ཨ་ནི་ཀརྨ་བློ་གྲོས་ཁོ་རང་ལ་སྤུ་གུ་ལྔ་ཡོད་དེ་འདྲའི་ལབ་དེ་མ་གཏོགས་ཁོ་རང་ལ་ཕོག་དགོས་ཡ་རྒྱུ་མཚན་མི་འདུག་བ། སོང་ཙང་དེ་ལ་བརྟེན་ནས་སྤེན་པ་ཚེ་རིང་གི་བསམ་བློ་ག་ཚོད་སུ་ཕུགས་སུ་དོག་པོ་ཡོད་མེད་དང་ག་ཚོད་ཕོག་ལས་སླ་པོ་ཡོད་མེད་ཅིག་དང་འདི་གཅིག་མཚོན་དགོས་གཅིག་དེ་རེད། ད་གཉིས་ནི་ཀརྨ་བློ་གྲོས་ག་རེ་ཟེར་ན་ད་ཨ་ནི་ཀརྨ་བློ་གྲོས་ཁོ་རང་ང་རང་གི་དགོངས་པ་བཞེས་ནས་ཚིག་དེ་འདྲ་ཞིག་བེད་སྤྱོད་བཏང་ད། རེད་རེད། ང་རང་དགོངས་པ་བཞེས་ནས་ལ་རེད། རང་གིས་རང་ལ་ཞེ་ས་རེད། དེ་སྤེན་པ་ཚེ་རིང་ཞེས་པ་བདེན་པ་ཡིན་པ་ཡིན་ནའི། སྤེན་པ་ཚེ་རིང་ཁོ་རང་ཡི་སྒང་ལ་བསྡད་མཁན་མི་ཅིག་རེད། འོ་ཀརྨ་བློ་གྲོས་འོག་ལ་བསྡད་མཁན་མི་ཅིག་རེད། འོག་ལ་བསྡད་དུས་ཁོ་ལ་ཁ་ནས་ཚ་ག་ཚིག་གི་ཡོང་གི་རེད། དེང་སང་སྤྱི་ཚོགས་དེང་སང་དུས་ཚོད་ལ་ང་ཚོ་བོད་པ་ཡིན་པ་ཡིན་ན་ཡང་བོད་པའི་ཞེ་ས་གི་ཐོག་ལ་གནས་ཚད་དཔེ་སྐྱོ་བོ་རེད། དྲང་པོ་ཞུས་པ་ཡིན་ན་ར། ང་ཚོའི་བོད་པའི་མི་རབས་རྒན་པ་ཚོ་ནང་ལོགས་ཡིན་པ་ཡིན་ན་ཞེ་ས་དངོས་གནས་ཧྲ་ཏག་ཏག་བཤད་མཁན་དཔེ་ཉུང་ཉུང་རེད། ང་འདྲ་བོ་ཡིན་ན་ཞེ་ས་ཡག་པོ་ཤེས་ཀྱི་མེད་ར། དེ་འདྲའི་གནས་སྟངས་མང་པོ་ཞིག་ལ་བལྟ་ཅིང་བ་ཅིག་མི་ཅིག་གིས་དངོས་གནས་སོ་སོ་ཞེ་ས་རྒྱག་གི་ཡོད་ན་སྒང་ལ་བསམ་བློ་བཏང་ཨ་ཁ་ད། དང་པོ་ཁོ་རང་ཡར་ལངས་ནས་སྐད་ཆ་བཤད་པ་ད་ག་རང་གི་ཞེ་པོ་རེད། ཞེ་ས་དེ་འདྲ་ཡོང་གི་ཡོད་རེད་བསམ་ཅིག་དེ་ལབ་དགོས་རྒྱུ་མཚན་ཁོ་ཡོད་ཁོ་རང་མ་རེད། ད་གང་ལྟར་དེ་འདྲ་རོ། ཁྱེད་རང་ཞེ་ས་རྒྱག་གི་འདུག་ལབ་དགོས་རྒྱུ་མཚན་ཁོ་རང་ཡོད་མ་ཡིན་ན་དེ་ལབ་སྟངས་ལ་ལྟ་ཡིན་དུས་སྤེན་པ་ཚེ་རིང་གིས་འབངས་མི་སེར་ལ་ལྟ་སྟངས་དེ་དཔེ་མི་སྲིད་པའི་སྐྱོ་བོ་ཡིན་པ་དང་རོ། འབངས་མི་སེར་ལ་ལྟ་སྟངས་ཤོར་ར་ང་ཚོ་ཅིག་གང་ནས་མ་འབངས་མི་སེར་ལ་ད་བྱམས་སྐྱོང་དང་ཟེར་ཞོར་ར་ང་ཚོ་དེབ་འདི་འདྲ་ནས་ཡོད་པ། འབངས་མི་སེར་ལ་ཡར་དཀོན་མཆོག་ལ་མཆོད་པ་མར་སྐྱོ་བོ་ལ་བྱམས་སྐྱོང་ཟེར་རྒྱུ་དེ་དཔེ་ཁོ་རང་མེད་པ་དེ། གསལ་པོ་ཞེ་པོ་ཡིན་པ་རེད་དོ། དེ་ནས་ཨ་ནི་ཀརྨ་བློ་གྲོས་སྙིང་རྗེ་ཁོ་རླུང་ལངས་བྱས་ཁོ་རང་ལབ་སོང་། ཁྱེད་རང་སྲིད་སྐྱོང་ཅིག་རེད། ང་ད་མི་དཀྱུས་མ་ཅིག་རེད། ཁྱེད་རང་སྲིད་སྐྱོང་ཅིག་གི་སྐད་ཆ་བཤད་སྟངས་དེ་དངོས་གནས་ཁོ་སེམས་པ་སྐྱོ་སོང་། ད་གང་ཅི་ཁྱེད་ཚོ་ཁ་སེམས་པ་སྐྱོ་སོང་ལབ་སོང་། ཚིག་དེ་འདྲ་འདྲ་ཞིག་བེད་སྤྱོད་བཏང་ཚུལ་སོགས་འདི། འདི་ལ་ལྟ་ཡིན་དུས་དངོས་གནས་སྤེན་པ་ཚེ་རིང་ཁོ་རང་སོ་སོ་སྒེར་གྱི་གནད་དོན་སྒང་ལ་ཐོག་དུས་སྒང་ལ་ཕོག་ཆོག་ཆོག་ཞེ་པོ་ཅིག་ལས་ཕོག་ལས་སླ་པོ། དེ་ནས་བཅས་ཀྱི་འབངས་མི་སེར་ལ་དཔེ་ལྟ་སྟངས་འདྲ་བོ་དཔེ་སྐྱོ་བོ། མ་གཞི་ཁོ་རང་སྔོན་མ་ཁོ་རང་གི་བོད་པ་ཚོ་ཁྱི་ངོ་ཤོར་འདྲ་བོ་རེད་འདྲ་བོ་དེ་འདྲ་སྔོན་མ་དེ་འདྲ་བཤད་བསྡད་ཀྱི་འདུག་བ། ཁོང་ཚོ་ད་འབངས་མི་སེར་ལ་ཁྱི་ངོ་ཤོར་གྱི་ལྟ་སྟངས་མ་གཞི་ལྟ་སྟངས་མེད་ན་ཨ་ནི་ཚིག་དེ་འདྲ་ཞིག་མི་ཐོན་གྱི་མ་རེད་བ། རེད་བ། དངོས་གནས་བྱས་ན་ཀརྨ་བློ་གྲོས་ཀྱིས་ཞེ་ས་རྒྱག་མ་ཉན་དེ་གནད་དོན་མ་རེད། ཡིན་ན་དེ་སྤེན་པ་ཚེ་རིང་གནད་དོན་དེ་ཆེད་དུ་གཉེར་ནས་མིང་དེ་བཏོན་བྱས་ཁྱེད་རང་ཞེ་ས་རྒྱག་ཡོང་མ་རེད་འདྲ་བོ་ལབ་བྱས་དེ་ཚོ་དངོས་གནས་བྱས་ན་དེ་ལབ་དགོས་ཡ་མེད་ར། ང་ཚོ་དྲང་པོ་བཤད་ན་འདི། དང་པོ་དྲི་བ་བཏང་མཁན་ཁོ་རང་ཡོད་མ་རེད། དྲི་བ་བཏང་མཁན་གཅིག་ཡོད་པ་དེ་ལ་ཚ་ཁ་ཟེར་གི་དེ་འདྲ་བཟོས་བསྡད་པ་ན་ཡོང་མ་རེད་བ། ཡག་པོ་མ་རེད་དེ་ཚོ་ཚང་མ། དེ་འདྲ་འདྲ་བོ་རེད་ད་གཏམ་ཚེ་ལ། ཨ་ནི་ཡིན་ལགས་སོ། ད་འདི་རེད་བྱས་ཙང་། ལུང་རྟོགས་ལགས་ཀྱིས་ད་འདི་ནི་མ། དྲི་བ་འདིའི་སྒང་ལ་ལན་འདེབས་ཅིག་བྱས་ཡོང་དུས་ཙམ་པ་གསལ་པོ་ཞེ་པོ་ཆགས་སོང་། གསལ་པོ་ཆགས་པ་མ་ཚད་ཙམ་གྱིས་ད་ལྟ། སུད་སྒོར། ད་ཁོ་རང་། 144་རེད་ཤག་སུད་སྒོར་དེ་དཔྱ་ཁྲལ་ལག་དེབ་དེ་སུད་སྒོར་144་སྤྲད་ཀྱི་འདུག་ཨ་སྒོར་96་རེད་དོ། སོང་ཙང་ཨ་སྒོར་96་དེ་ཁེ་ན་ཌ་ལ་སྤར་བ་ཡིན་ན་120་དོ་སླེབས་ཀྱི་རེད། ཡིན་ན་སུད་སྒོར་144་ལབ་དུས་ཨ་སྒོར་ལ་དེང་སང་ཨ་སྒོར་དང་སུད་སྒོར་གཉིས་འདྲ་བོ་འདྲ་བོ་འགྲོ་གི་ཡོད་རེད་ཡ། ཡ་ཡ། དེ་བྱེད་དུས་སུད་སྒོར་ལས་སུད་སྒོར་སུད་ཞུ་མཁན་ཚོ་ཡི་གླེན་རྟགས་སྤྲད་ཀྱི་ཡོད་རེད་ད་དངོས་གནས་ལབ་ཡིན། བྱས་ཙང་ད་འདི་གང་ཡོད་ཤེས་འདི་གང་ལོ་ད་ཁ་སང་ད་དེ་རེད། ད་ངས་ཞུ་དགོས་ད་ལྟ་སུད་སྒོར་དང་ཨ་སྒོར་བྲིས་མཁན་དེའི་མིང་དེ་མི་དེ་མིང་བཏོན་ན་ཡག་པོ་འདུག་ཚེ་དབང་ཆོས་འཕེལ། ལྐོག་མའི་ཤོག་ཁ་སུད་སི་ཞུ་མཁན་ཁྱེད་རང་ཚོ་མཁྱེན། ཁོ་རང་གི་བ་དེ་ལ་ཡ་དེ་ནས་བྲིས་གནང་བཞག་ནི། ཚེ་དབང་ཆོས་འཕེལ་ལ་དྲན་གསོ་གནང་བ་དེ་དངོས་གནས་ཐུགས་རྗེ་ཆེ་ཞུ་ཡི་ཡོད། བྱས་ཙང་ད་ངས་ཀྱི་འདི་དྲི་བ་བཀོད་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ག་རེ་ཡིན་ལབ་པ་ཡིན་ན། ཀརྨ་བློ་གྲོས་ཀྱི་དྲི་བ་ཕལ་ཆེར་ཀརྨ་བློ་གྲོས་རྗེས་ལ་ཡིན་ན་ད་འདི་ངས་བང་རིམ་འདི་ཏག་ཏག་འདུག་ཅེས་ཧ་གོ་གི་མི་འདུག་ངག་དབང་མཁྱེན་རབ་དང་ནོར་བཟང་ལགས་ཀྱིས་དྲི་བ་བཀོད་ཚར་བའི་རྗེས་ལ། ཁོ་རང་ལམ་སང་རླུང་ལངས་སོང་། རླུང་ལངས་རྗེས། ད་ང་ཆུ་ཚོད་12་འགོར་བ་ཡིན་ན་ཆུ་ཚོད་12་བར་དུ་ཡིན་ན་དྲི་བ་བཏང་གི་ཡོད་ན་བཏང་བཅུག་ང་ལན་རྒྱག་གི་ཡིན་ད་བསྡད་ཀྱི་ཡིན་ད་ཟེར། ང་ནམ་ད་ལྟ་བར་དུ་བསྡད་ཀྱི་ཡིན། ཡིན་ན་ད་དུས་ཚོད་སྟངས་འཛིན་བྱེད་མཁན་དེ་ཚོ་གིས་ག་རེ་བྱས་མ་བྱས་འདི་ངས་ཤེས་ཀྱི་མེད། བྱས་ཙང་ཁོ་རང་ལམ་སང་ཕོག་གི་འདུག་བ། ཅིག་གི་དྲི་བ་ག་འདི་གང་ལ་བཏང་གི་ཡོད། དེ་འདྲས་ཁྱོན་ནས་དཔྱད་ཞིབ་མ་བྱས་པ་བྱས་ལམ་སང་ཁོ་རང་གི་གནོང་འཁྱིལ་བ་ནང་བཞིན་བྱས་བྱས་ཁོ་རང་ལ་ཡར་ཕོག་བྱས་ལམ་སང་རླུང་ལངས་ཡོང་གི་འདུག་དེ་གི་སོང་ཙང་འདི་འདྲའི་ཅིག་གི་གཞི་ལ་བཞག་བྱས་ད་ངས་ཀྱི་དྲི་བ་བཀོད་དགོས་ཀྱི་རྒྱུ་མཚན་འདི་འདི་འདྲ་འདྲ་བོ་ཅིག་ཡིན། དེ་ནས་ཡང་ད་ཁོ་རང་ཕ་གི་སུད་སི་ག་རེ་ཟ། ཨ་རི་དང་ཁེ་ན་ཌ་ནང་ལ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་རེད་བ། ག་རེ་བྱས་ནས་སླེབས་ཡིན་པ་ཡིན་ན། ད་ང་རང་ཡིན་ན་ཐེ་ཚོམ་འདྲ་བོ་ཅིག་སྐྱེ་ཡོང་གི་འདུག་སོང་ཙང་ལུང་རྟོགས་ལགས་འདྲ་བོ་ཅིག་ཡིན་ན། ཅིག་གི་ཁོ་རང་ག་རེ་བྱས་ནས་སླེབས་པ་ཡིན་ན། དེ་ཅིག་མི་མང་ཧ་གོ་དགོས་པ་རེད་བ། སོང་ཙང་དེ་ག་འདྲ་ཅིག་ག་རེ་བྱས་ནས་སླེབས་པ་ཡིན་ན། ད་དེ་ངའི་དྲི་བ་འདི། ད་ཅི་ད་འདིར་སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་བཤད་ག་རེ་བཤད་ཞུས་པ་ཡིན་ན། ཁོ་རང་གིས་ད་ལོ་5འི་རིང་ག་དེ་ལ་ཡ་ས་གནས་ཚང་མ་ལ་ཡ་ཐེངས་མ་གཉིས་གཉིས་འགྲོ་ཐུབ་ཡས་ཀྱི་འཆར་གཞི་ཡོད་ཅེས་ཁོ་རང་བཤད་ཀྱི་འདུག་གཅིག་འདི་རེད། འཆར་གཞི་ད་འདི་ད་འཆར་གཞི་འདི་ག་རེ་བྱས་ནས་བསྒྲིགས་པ་རེད། ཐེངས་མ་གཉིས་ཐེངས་མ་གཅིག་འགྲོ་ན་འགྲིག་གི་ཐེངས་མ་གཉིས་ག་རེ་བྱས་ནས་འགྲོ་གི་ཡོད་རེད་ཟེར་ཞུས་རེད་བ། ད་འདི་ཚོ་སྒང་ལ་ད་ང་ཚོ་ཆབ་སྲིད་པ་གི་ཐོག་ནས་ད་ཐང་ཆབ་སྲིད་པ་གི་ཆབ་སྲིད་པའི་ཐོག་འགྲེལ་བཤད་རྒྱག་ཡོད། ང་འགྲོ་བ་ཡིན་ན་ད་གཅིག་འདི་ཡར་སླེབས་ཚར་བ་ད་གཅིག་རྒྱལ་འགྲོ་ཡ་གཅིག་དང་མཐའ་མ་དེ་ལ་གཅིག་འགྲོ་ཡ་གཅིག་དང་ད་མཐའ་མ་འགྲོ་ཡ་དེ་ཁོ་རང་ད་འོས་བསྡུ་རང་གི་ཆེད་དུ་རེད་མ་གཏོགས་གཞན་པ་གང་ཡང་མ་རེད། གཅིག་འདི་རེད། ད་ད་ལྟ་སྤྱིར་བཏང་གི་ཁོ་རང་ཨ་རི་ལ་ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་ད་གྲོས་གཞི་གྲོས་འཆར་འདྲ་བོ་ཅིག་བཞག་ཡ་གི་ད་འབད་བརྩོན་འདྲ་བོ་ཅིག་བྱེད་བསྡད་ཡོད་ས་དེ་ཚོ་ཡག་པོ་རེད་རོ། བྱུང་བ་ཡིན་ན་ཡག་པོ་རེད་རོ། དེ་ད་ཨ་ནི་བཞག་ཞོར་ལ་ད་ང་ཚོ་འདུག་ཕྱིན་ད། ས་ཆ་དེ་ཚོ་སླེབས་རྒྱུ་རེད་མ་གཏོགས་ང་ཚོའི་ས་ཆ་ལ་སླེབས་བྱས་དེ་བ་ཅིག་ཁེ་ན་ཌ་གི་ཌོ་ལར་ང་ཚོ་ས་གནས་ལ་རག་ཡ་དེ་འདྲའི་གང་ཡང་ཡོད་མ་རེད། བོད་གཞུང་ལ་རག་ཡ་དེ་འདྲའི་རྩ་བ་ཉིད་ཡོད་དགོས་མ་དེ་འདྲའི་འབད་བརྩོན་ནི་བྱེད་མ་སོང་རོགས། ཡང་ང་ཚོ་ས་གནས་ལ་སླེབས་བྱས་ང་ཚོ་ས་གནས་ལ་ཡང་ཅིག་མང་ཚོགས་ལ་ས་གནས་ཀྱི་ད་གཞུང་ལ་ཡང་ཞུས་བྱས་མང་ཚོགས་ལ་ཕན་ཐོགས་པའི་ལས་ཀ་དེ་འདྲ་བྱས་ཡོད་ན་ནི་འགྲིག་གོ་ར། དེ་འདྲ་ནི་ཐེག་པ་ཅིག་ཡོད་མ་རེད་རོ། ཡང་ང་ཚོ་ས་གནས་སྲིད་གཞུང་ལ་ཡང་ཞུས་བྱས་དེ་ནས་ཕར་ཅིག་གི་རྒྱ་གར་ནས་ཚུར་ཡང་ཅིག་འཐེན་མི་འཐེན་ད་ཤོག་གུ་སུ་དེ་འདྲ་ལ་ཕན་ཐོགས་ནི་གང་ཡང་མི་འདུག་སོང་ཙང་། ཁོ་རང་གིས་ལབ་ཡ་བྱས་པ་ཡིན་ན་ཨ་མི་རི་ཀ་གྲོས་ཚོགས་ལ་ད་ལྟ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པའི་གྲོས་གཞི་གྲོས་འཆར་ཞུས་ད་དེ་དེ་ཞོར་ལ་དེ་འདྲ་སླེབས་པ་འདྲ་བོ་ཅིག་རེད་ཤག་གཅིག་དེ་རེད། གཉིས་ནས་ཁོ་རང་རྩིས་ག་རེ་རྒྱག་དགོས་རེད་ཟེར་ན་ང་ཚོ་དེ་སླེབས་དུས་སྐབས་ལ་ཕལ་ཆེར་27་བརྒྱད་དེ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་མར་29་གནམ་གང་ལོ་གསར་ཟེར་ནས་དུས་ཚོད་དེ་ལོ་གསར་ཏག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 ་ཁོ་རང་ནང་ལ་སླེབས་བཟོས་བཞག་འདུག་སྐོར་ར་རྒྱབ་བྱས་ཁོ་སང་ཁོ་རང་གིས་བཤད་ཀྱི་འདུག་ད་ང་དེ་ནས་སང་ཉིན་ཁ་སང་སང་ཉིན་ཊོ་རོན་ཊོ་སླེབས་འགྲོ་གི་རེད། དེ་ནས་ང་ནང་ལ་གུང་སེང་ཉི་མ་ག་ཚོད་ཅིག་བསྡད་ཀྱི་ཡིན། ད་ཁོ་ཐང་ཆད་སོང་ན་སོང་ཚ་སོང་ཞེ་པོ་ཞེ་པོ་བཤད་སོང་ར། དེ་འདྲ་བཤད་སོང་། ང་དེ་ཚོ་ནས་དྲང་པོ་བཤད་ན་ད་གུང་སེང་བསྡད་ཆོག་གི་མ་རེད། ང་ཁྱེད་ཞུ་ཡས་མེད་ར། གུང་སེང་བསྡད་ཆོག་གི་ཡོད་རེད། གུང་སེང་ཐོབ་ཐང་ཡོད་ཀྱི་རེད། ཡིན་ནའི་བཤད་སྟངས་ཚོ་ད་ང་གད་མོ་འདྲ་ཤོར་གི་འདུག་ར། འོ་དེ་འདྲའི་སོང་ཙང་ཁོ་རང་གི་དམིགས་ཡུལ་འདྲ་བོ་དེ་རེད་ཤག་ད་གང་ལྟར་ལོ་5འི་རིང་ལ་ས་གནས་ཚང་མ་ལ་ཐེངས་མ་གཉིས་གཉིས་འགྲོ་ཡས་ཀྱི་འཆར་གཞི་འདྲ་བོ་ཡོད། ད་ངས་ག་རེ་བསམ་གྱི་ཡོད་ལབ་ན། ང་ག་རེ་བསམ་གྱི་ཡོད་ལབ་ན་དངོས་གནས་ཁོ་རང་གི་དམིགས་ཡུལ་ལ་ས་གནས་ཚང་མ་ལ་ཐེངས་མ་གཉིས་གཉིས་འགྲོ་བའི་འཆར་གཞི་ཡོད་པ་ཡིན་ན། དེ་དེར་འགྲོ་སོང་ག་ཚོད་ཅིག་འགྲོ་གི་ཡོད་ན་ངས་དེ་བསམ་གྱི་ཡོད་རེད་བ། དེ་གའི་དེ་འགྲོ་སོང་ག་ཚོད་ཙམ་འགྲོ་གི་རེད། འགྲོ་སོང་པེ་ཤག་གྲངས་ཀ་བརྒྱབ་པ་ཡིན་ན་ག་ཚོད་ཙམ་འགྲོ་གི་རེད། འདི་འགྲོ་སོང་འདི་དང་སྤེན་པ་ཚེ་རིང་ས་གནས་ལ་འགྲོ་བ་དང་འགྲོ་སོང་གཉིས་ར་མཐུན་གྱི་མཐུན་གྱི་མ་རེད་རོ། འགྲོ་སོང་འདི་བོད་གཞུང་གི་བང་མཛོད་ནས་འགྲོ་གི་ཡོད་རེད་བ། ད་ག་འདྲ་འགྲོ་གི་རེད། ཁོ་རང་ས་གནས་ལ་འགྲོ་བྱས། ཁོ་རང་ས་གནས་ལ་འགྲོ་བའི་གི་ཁེ་བཟང་འདི་དང་ང་ཚོའི་བོད་གཞུང་གི་བང་མཛོད་ནས་འགྲོ་བའི་པེ་ཤག་གཉིས་ར་མཐུན་གྱི་མཐུན་གྱི་མ་རེད་རོ། པེ་ཤག་འདི་ག་ཞིག་ང་ཚོ་བསགས་དགོས་བྱུང་ན་ག་ཚོད་འགོར་གི་རེད། དེ་གལ་སྲིད་འདི་པེ་ཤག་འདི་གཞིས་ཆགས་ཁག་སོ་སོ་ལ་མ་འདི་བོད་གཞུང་གི་འགོ་ཁྲིད་པའི་ལས་འགུལ་འདྲ་ཞིག་སྤེལ་བ་ཡིན་ན། ལྡི་ལི་འདི་བ་ལས་འགུལ་ཞིག་སྤེལ་བར་བཏང་ཡིན་ན་ག་ཚོད་ཙམ་ཕན་གྱི་རེད་རོ། འདི་འགྲོ་སོང་འདི་དཔེར་ན་ད་ལོ་འགྲོ་བ་ཡིན་ན། ད་ད་ལོ་རེད། རྒྱ་གར་ལ་G20་གི་ཚོགས་འདུ་ཚོགས་དགོས། རྒྱ་གར་ལ་དགོས་རེད། ད་ལོ་འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་20་གི་ཚོགས་འདུ་འདི་ད་ལོ་རྒྱ་གར་གྱིས་སྣེ་ཁྲིད་པའི་ཐོག་ནས། ནཱ་རེན་དྲ་མོ་དི་གིས་སྣེ་ཁྲིད་པའི་ད་ལོ་ལྡི་ལི་ལ་ཚོགས་ཡ་རེད། དེ་ཡིན་དུས་ད་ལྟ་རྒྱ་གར་གྱི་ཡུ་པི་དེ་བ་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ད་ལྟ་གཞིས་ཆགས་ཁག་ལ་ཐེངས་མ་གཉིས་གཉིས་འགྲོ་ཡས་ཀྱི་འགྲོ་སོང་དེ་བསགས་ཅིག་འདི་གི་G20་སྐབས་སུ་ང་ཚོ་གི་ལས་འགུལ་ཅིག་སྤེལ་བ་ཡིན་ན་ག་འདྲ་ཡག་པོ་ཡོད་རེད་ཟེར་ཞུ་རོགས། ད་ག་ནས་G20་སྐབས་སུ་ང་ཚོ་གི་ཊི་ཝི་ནང་ལ་རྒྱ་གར་གྱི་གསར་ཁང་སྐད་གྲགས་ཆེན་པོ་དེ་ནང་ལ་ལས་འགུལ་སྤེལ་ཡས། རྒྱ་གར་གྱི་ཚགས་པར་སྐད་གྲགས་ཆེན་པོ་དེ་ཚོ་ནང་ལ་ང་ཚོ་གི་དྲིལ་བསྒྲགས་བཏང་ཡས་རེད་བ། ད་ག་ནང་བཞིན་རྒྱ་གར་ནང་ལ་ཡུ་ཊུབ་པར་མང་པོ་ཞིག་ཡུ་ཊུབ་པར་སྐད་གྲགས་ཆེན་པོ་དེ་འདྲ་ཡོད། ས་ཡ་ཕོ་ལོ་ཝར་རྗེས་འབྲང་པ་ས་ཡ་ས་ཡ་ཡོད་དེ་འདྲ། དེ་འདྲའི་ལ་ང་ཚོས་པེ་ཤག་སྤྲད་བྱས་G20་དུས་ཚོད་དེ་ལ་བཟོ་ཐུབ་ན་ག་འདྲས་འདུག་ཨ་ནི་G20་དུས་ཚོད་དེ་ལ་སྟོབས་ཆེན་རྒྱལ་ཁབ་དེ་གའི་དེའི་རྩ་ལ་གཞུང་ཚབ་ཚོ་ལ་འགྲོ་ནས་ང་ཚོ་གསོལ་ཇ་ད་ཅིག་ཇ་འདྲ་བོ་ཕུལ་ཡས་འདྲ་བོ་འདྲ་དང་རོ། འདི་ཚོ་ལ་ཡང་ཅིག་ང་ཚོ་གོང་ས་མཆོག་གི་ཕོ་བྲང་ལ་ཡར་སྐད་བཏང་ཡང་འདི་ཚོ་ལ་ཅིག་དཔེར་ན་མི་ཆེན་པོ་ཚོ་གོང་ས་མཆོག་མཇལ་ཁ་ཞུ་བའི་དགའ་བོ་བྱེད་ཀྱི་དྲང་པོ་ཞུ་ན་རོ། དེ་འདྲའི་སྐད་བཏང་འགྲོ་སོང་དེ་གི་དེ་ཚོ་ལ་བཏང་ན་ང་ཚོ་ག་རེ་ཕན་ས་རེད་རོ། ངས་འདི་བསམ་འཁོར་གོ། ཕན་ཐོགས་མང་ང་ཡོད་རོ། སྤེན་པ་ཚེ་རིང་གཞིས་ཆགས་ལ་འགྲོ་ནས་ཁོ་རང་གི་གཞིས་ཆགས་དེ་གའི་དེ་ལ་ཁོ་སྡུག་སྐད་རྒྱག་ཡ་མ་གཏོགས་ཡང་ནི་ཁྱེད་ལབ་གི་མི་འདུག་ང་ཚོ་མཐོང་དུས། ཁ་སང་ང་ཚོ་དེ་ལ་སྡུག་སྐད་ཞེ་པོ་བརྒྱབ་ཟེར་རོ། ང་སླེབས་ནས་ཁྱེད་ཚོ་ང་ལ་ག་ས་ཅིག་འདི་སྤྲད་འདི་སྤྲད་ལ་ང་ག་ཚོད་དགའ་གི་རེད་ཟེར། ད་ད་ཟེར་ད་ཡང་མི་འདུག་ཁོ་རང་ལབ་བསྡད་ཀྱི་འདུག་ཟེར། ཁ་སང་དེ་ལ་སྡུག་སྐད་ཞིག་བརྒྱབ་སོང་ཡ། ཨ་ནི་ཨ་རི་རེད། གཞིས་ཆགས་ག་བ་ལ་ན་སྡུག་སྐད་ཁོ་རང་རྒྱག་སྡུག་སྐད་རྒྱག་ནས་ཕེབས་བསྡད་ཀྱི་འདུག་ཁོ་རང་དྲང་པོ་ཞིག་ཕེབས་བསྡད་ཀྱི་འདུག་ཕེབས་བསྡད་དུས་གཞིས་ཆགས་ལ་སྡུག་སྐད་རྒྱག་མཁན་གོ་མ་རེད། གཞིས་ཆགས་ཁོ་རང་དང་པོ་ཉིད་སྡུག་བསྔལ་ནང་ཚུད་བསྡད་པ་རེད། གཞིས་ཆགས་ཚང་མ་སོ་སོ་དཀའ་ངལ་ཡོད་རེད། རོ། ཚུར་ལ། སྤེན་པ་ཚེ་རིང་གིས་ད་གང་ལྟར་ཁོ་རང་གིས་ད་དེ་འདྲའི་འདྲ་བོ་རེད། ཁོ་རང་གིས་ཁ་སང་སྐད་ཆ་བཤད་སྟངས་དང་ལྟ་བ་ཡིན་ན། ཆབ་སྲིད་སྐད་ཆ་མང་པོ་དཔེར་ན་ང་ཚོ་སྡེ་བ་ཡིན་ན་གཏེར་རྫུ་དང་གཏེར་རྫུ་ནས་བོད་པ་མང་པོ་ཞིག་དེ་སླེབས་ཡོད་ར། བོད་གཞུང་གིས་བཏང་ནས། རེད་བ། དེ་ཚོ་སེམས་པ་དགའ་ཡས་འདྲ་བོ་བྱས་ཏེ་ཁོ་རང་གིས་ཞེ་པོ་བཤད་སོང་། ད་ཁྱེད་ཚོ་རྗེས་མ་གུང་སེང་ལ་འགྲོ་བ་ཡིན་ན་ཁྱེད་ཚོ་གཞིས་ཆགས་ཚོ་ང་ཚོ་དཔེ་སྣུམ་ཟེར་རན་ཅིག་བཟོས་ཀྱིན་ཡིན། ད་དེ་ཚོ་ཚང་མ་ག་རེ་ཟེར་ན་ཁོ་རང་འོས་ཤོག་ཐོབ་པའི་རང་གི་དོན་དག་རེད་བ། མ་འོངས་པ་འོས་ཤོག་རག་ཡའི་དོན་དག་རང་རེད། ད་ནང་བཞིན་དེ་ལ་ཁམས་ལྗོངས་ཨང་20་པའི་གི་ད་ཐག་གཅོད་མཁན་བཀའ་བརྒྱུད་དོན་གྲུབ་དེ་ཡོད་དུས། བཀའ་བརྒྱུད་དོན་གྲུབ་ལ་ཡི་བསྟོད་བསྔགས་རང་ཞེ་པོ་བཏང་སོང་། བཀའ་དྲིན་ཆེན་པོ་རེད། ཅིག་ཞེ་པོ་རེད། ཞེ་པོ་བཤད་སོང་རེད་བ། ཨ་ནི་ད་དུང་དེ་ལ་ཡང་གཞུང་གི་ཉི་མ་ད་ཟུར་པ་དེ་འདྲ་ཡོད་ར། ཁ་ཤས་ཤིག་དེ་ཚོ་ལ་ཅིག་མིང་ཚོ་བཏོན་བྱས་བསྟོད་བསྔགས་འདྲ་བོ་བཏང་དེ་འདྲ་བྱས། དེ་ཚོ་ཚང་མ་ད་ག་ལ་བ་རེད། སོ་སོ་ཅིག་མ་འོངས་པའི་ལམ་ཁ་འདྲ་བོ་བཟོས་པ་རང་རེད་མ་གཏོགས། ཁོ་དེ་ལ་སྤེན་པ་ཚེ་རིང་དེ་ལས་ང་ཚོ་ལ་ཅིག་རྒྱལ་སྤྱིའི་ནང་ལ་བོད་དོན་འགྱུར་ལྡོག་ག་རེ་དེ་ནི་ཚིག་གཅིག་བཤད་ཡ་མི་འདུག་ར། ད་ཅིག་བཟང་ས་ནས་བཤད་ཀྱི་ཡོད་ད་ར། བཟང་ས་ནས་ཅིག་བཤད་ཡ་མི་འདུག་ཨ་ནི་བོད་གཞུང་གི་དཔལ་འབྱོར་གྱི་བང་མཛོད་ནང་ལ་ད་པེ་ཤག་འདི་ག་མང་དུ་ཕྱིན་ཡོད་ཟེར་ཡ་འདྲ་བོ་དེ་འདྲ་དང་། པེ་ཤག་ཞལ་འདེབས་སྤྲད་མཁན་ད་ལོ་འདི་ག་མང་པོ་ཆགས་ཡོད་ཟེར་ཡ་འདྲ་བོ་དང་། སློབ་གྲྭ་ཁག་ལ་སྤུ་གུ་འདི་ག་དེ་ད་ལོ་གནས་ཚད་བརྒྱ་ཆ་འདི་ག་འཕར་ཡོད་ཟེར་ཡ་ལ་སོགས། དཔེར་ན་ང་ཚོ་དེ་འདྲ་ཡོད་རེད་བ། ད་ལོ་ཨ་ནི་ཅིག་སྲིད་སྐྱོང་གི་གཟེངས་རྟགས་ལེན་མཁན་མང་དུ་འགྲོ་ཡོད་ཟེར་ཡ་ལ་སོགས་པ་དང་། བུ་བརྒྱ་ཆ་འདི་ག་ཟེར་བྱས་བུ་མོ་བརྒྱ་ཆ་འདི་ག་འཕར་ཡོད་ཟེར་ཡ་དང་། གཞིས་ཆགས་ནང་ལ་བོད་པ་འདི་གའི་བོད་པ་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ད་ལོ་འདི་ག་ཡག་འགྲོ་ཡོད་ཟེར་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་གཞིས་ཆགས་ཁག་སྡེ་བ་ལ་ད་ལོ་ཨ་ནི་རྒན་འཁོགས་འདི་ག་ཅིག་ལ་ང་ཚོ་གི་འཕྲོད་བསྟེན་གྱི་རོགས་པ་བྱས་ནས་འདི་ག་ཅིག་གི་ད་གཟུགས་པོ་ཡག་ཏུ་འགྲོ་ཡོད་ཟེར་ཡ་དང་། ཉམ་ཐག་སྐྱོ་བོ་ཉུང་དུ་འགྲོ་ཡོད། ད་འདི་ཚོ་ང་ཚོ་གོ་དགོས་ཡའི་གནས་ཚུལ་ཅིག་རེད་བ། ད་གང་ལྟར་ད་ག་ནང་བཞིན་གྱི་བོད་ནས་ཕེབས་པའི་ང་ཚོ་བོད་མི་སྤུན་ཟླ། བོད་ནས་ཕེབས་མཁན་ཡིན་གྱི་ད་གསར་བ་དེ་གའི་འདི་ག་ཅིག་ལ་ང་ཚོས་ད་ལོ་རོགས་པ་བྱེད་ཐུབ་སོང་ཟེར་ཡ་འདྲ་བོ་དེ་འདྲ་དང་། ད་ལོ་གཞོན་གཞོན་ན་གཞོན་འདི་ག་ཅིག་རྡ་རམ་ས་ལ་སླེབས་ཐུབ་དེ་འདྲ་ནི་ཚིག་གཅིག་ལབ་ཡ་མི་འདུག་འདི་ང་ཚོ་སྒུག་དགོས་ད། ད་སྲོང་བཙན་སྒམ་པོ་དང་གཉའ་ཁྲི་བཙན་པོ་དང་ད་དེ་ནས་ཡོད་དེ་ཚོ་ག་རེ་བྱེད་མ་ཤེས་དེ་ཚོ་འདྲ་བོ་བཤད་ཨ་ནི་ད་དེ་འདྲ་དེ་འདྲ་འདྲ་བོ་རེད། ཡང་དེ་འདྲ་འདྲ་བོ་རེད་ཞེ། ལགས་སོ་ལུང་རྟོགས་ལགས། ད་འདི་ཡང་ད་ངེད་ཀྱི་དྲི་བ་འདི་ཡང་ཅིག་གི་འབྲེལ་བ་འདྲ་བོ་ཆགས་བསྡད་ཀྱི་ཡོད། འདི་གི་དྲི་བ་བཀོད་ཡིན་པ། གང་ཟེར་ལབ་པ་ཡིན་ན། ཁོ་རང་ད་ལྟ་ཨ་རི་ནང་ལོགས་ལ་ཡོང་དགོས་ཡ་འདི་ཡང་ད་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། དུས་ཚོད་འདི་ཚོ་ད་ཁོ་རང་གི་དཔེ་འདྲ་ཆགས་པོ་ཞེ་པོ་ཅིག་དུས་ཚོད་འགྲིག་འདུག་བ། དོན་རྡོག་པོ་ད་ཁོ་རང་ནང་མིའི་མཉམ་དུ་ལ་ལོ་གསར་བཏང་ག་ད་བྱས་ཙང་ད་འདི་དང་འབྲེལ་བ་མེད་པ་ཡིན་ན་ཡང་རེད་བ། གང་ལྟར་ད་ཁོ་རང་ད་ཨ་རིའི་གྲོས་ཚོགས་ད་ལྟ་ཡིག་ཆ་ད་ཁྲིམས་སྒྲིག་གི་འདི་ཡིག་ཆ་འདི་20་འདི་སྒང་ལོགས་ལ་བོད་འདི་ཨ་ནི་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་འཁོད་དགོས་ཀྱི་འདུག་ད་འདི་སྒང་ལ་ཤུགས་རྒྱག་ག་སླེབས་ཡིན་བྱས་ནས་ བཤད་བསྡད་ཡོད་འདུག་ཕལ་ཆེར་ང་ནོར་མེད་པ་ཡིན་ན། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ཡིག་ཆ་འདིའི་སྒང་ལོགས་ལ་སྔོན་མ་ཡིན་ན་འདི་འཁོད་མེད། ད་རེས་འདི་ངེས་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་འཁོད་དགོས་ཀྱི་འདུག་ད་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཡིག་ཆ་འདིའི་སྒང་ལོགས་ཁྲིམས་སྒྲིག་གི་ཐོག་ནས་འཁོད་པ་ཡིན་ན་ཨ་ནི་ཧ་ལམ་ད་ཁ་ཐུག་མེད་པ་ཡིན་ན་སྐོར་ནི་ཨ་ནི་བོད་གཞུང་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་དང་བོད་འདི་རང་བཙན་ཡིན་པ་འདི་ད་དེ་ག་རང་ནས་གསལ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། འདི་དང་གཅིག་བྱས། གཉིས་པ་འདིའི་ནང་ལོགས་ལ་མཚམས་མཚམས་ལ་ང་འདྲ་བོ་ཅིག་ཡིན་ན་མི་མགོ་སྦིར་བསྡད་ཀྱི་འདུག་རེད་བ། ཁ་ཅིག་གིས་ནི་ཁོ་རང་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ལབ་ཀྱི་ཡོད་རེད། ཡང་ཁ་དེ་ག་རང་གི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་འདི་རང་བཙན་གཙང་མ་ཡིན་པ་འཁོད་དགོས་ཀྱི་འདུག་འཁོད་དགོས་ཀྱི་འདུག་ལབ་ཀྱི་ཡོད་ན། རང་བཙན་གཙང་མ་ཡིན་པ་འཁོད་དགོས་ཀྱི་འདུག་ལབ་ཀྱི་ཡོད་ན། ད་ལྟ་at the present also ད་ལྟ་བོད་འདི་རང་བཙན་གཙང་མ་ཡིན་པའི་བཟོ་འདྲ་མ་གཏོགས་ཅིག་གིས་འདི་ཡང་རྒྱ་ནག་གི་ཆ་ཤས་ད་ལྟ་ཅིག་གི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཆགས་ཡོད་པ་འདི་ནི་གལ་མ་རེད། སོང་ཙང་འདི་འདྲའི་ཅིག་གི་ཐོག་ནས་མི་མང་ལ་ཡང་ཅིག་གི་ག་ལོག་ད་ཅིག་མགོ་སྐོར་རྐྱང་རྐྱང་བཏང་ནས་འགྲོ་བསྡད་པ་མ་གཏོགས་གཞན་པ་གང་ཡང་མཐོང་གི་མི་འདུག་རོ། འདི་འདི་འདྲའི་འདྲ་བོ་ཅིག་ཡིན། དེ་ནས་ཨ་ད་དྲི་བ་གཅིག་ནང་ལོགས་ལ་ད་ད་ཁོ་རང་གིས་རེད་བ། དུས་རྟག་ཏུ་ཅིག་གི་ག་པར་འགྲོ་བ་ཡིན་ནའི་མི་མང་ལ་ཡ་ཅིག་ག་ལབ་རེད་ད། ག་རེ་ག་རེ་འདྲ་བོ་ཅིག་ལབ་ཀྱི་ཡོད་ལབ་པ་ཡིན་ན། ཁོ་རང་ངོས་ནས་ནི་ད་ལྟ་ཕར་ཚུར་ནང་ལོགས་ལ་གང་ཐུབ་ཐུབ་ཀྱིས་ད་གང་ལྟར་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། འདི་ག་ནི་ཅིག་ག་རེ་ཡིན་ནའི་ད་ཆ་འཛོམས་པོ་ཡག་པོ་ཅིག་བཟོས་བཞག་ཡོད། ད་ཆ་འགྲིག་པོ་ཅིག་བཟོས་ཡོད། བྱས་བྱས་མི་མང་ལ་འདི་རྐྱང་རྐྱང་བཤད་ནས་འགྲོ་ཡོང་དུས་ཙམ་པ། ད་ང་ཟུར་གཅིག་ལ་ང་ཁོ་ལ་ཡ་རྒྱབ་སྐྱོར་ཞུ་མ་ཐུབ་མཁན་མོས་མཐུན་བྱེད་མ་ཐུབ་མཁན་གྱི་ངས་ཀྱི་ག་འདྲ་བོ་དྲན་ཡོང་གི་འདུག་ལབ་ན། ཨ་ནི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་སྐབས་ནང་ལོགས་ལ་འདི་ཚོ་ཚང་མ་བྱས་མེད་པའི་བཟོ་འདྲ་བོ། ཁོ་རང་སླེབས་ནས་གཞི་ནས་ཨ་ནི་ཁོ་རང་གིས་བཟོས་ཡོད་པའི་བཟོ་འདྲ་བོ། དེ་འདྲའི་གཅིག་གིས་ཨ་ནི་མི་མང་ལ་ཡ་བརྡ་ལན་སྤྲད་ཡ་གི་འབད་བརྩོན་འདྲ་བོ་བྱས་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་རྐྱང་རྐྱང་ཅིག་ངའི་ངོས་ནས་འདི་འདྲ་འདྲ་བོ་མཐོང་བསྡད་ཀྱི་འདུག་རོ། དེས་ན། ལུང་རྟོགས་ལགས་དང་ང་གཉིས་གཅིག་པ་མིན་ཡིན་དུས་ཙམ་པ་ངེད་ཀྱི་དྲི་བ་འདི་གཙོ་བོ་ད་རེད། ལུང་རྟོགས་ལགས་ཀྱིས་ནི་ག་འདྲ་འདྲ་བོ་ཞིག་དྲན་གྱི་འདུག་ད་འདི་ད་ངས་འདི་འདི་འདྲ་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན་ད་མི་གཅིག་གིས་རྡ་རམ་ས་ལ་རྐུབ་བཀྱག་སྒང་ལ་བསྡད་བྱས་ལོ་གཉིས། ད་ལོ་གཉིས་ཕྱིན་ལ་འགྲོ་ལ་ཉེ་བ་རྫོགས་ལ་ཉེ་བ་རེད་ད་རེད་བ། ཁོ་རང་ལ་ཡ་བྱས་ན་ལོ་གཅིག་ཟླ་བ་8ལ་ད་ལོ་གཅིག་ཟླ་བ་8ལ་ཉི་མ་500སྒང་སླེབས་ཡོང་གི་རེད་བ། དྲང་པོ་བཤད་ན་རེད་བ། ཡ་ཡ། སོ་སོ་མི་གཅིག་གིས་ཉི་མ་500རིང་ལ་ད་ག་རེ་མི་སུ་ཡིན་ན་ཁྱོད་ས་ཉི་མ་500ཕ་གི་སྒང་བསྡད་ད་ལབ་རེད། ད་ག་རེ་བྱས་ཡིན་པས་ལབ་རེད་བ། དྲང་པོ་བཤད་ན་མ་རེད། ད་ག་རེ་བྱས་ཡིན་པས་ལབ་དུས་སྒང་ལ་ད་རྒྱལ་སྤྱིའི་སྒང་ལ་བོད་དོན་གྱི་གནས་ཚུལ་དེ་ནི་ད་དྲང་པོ་ཞུ་བ་ན་ཡལ་འགྲོ་བའི་བཟོ་འདྲ་གནས་སྟངས་སྒང་ལ་ཐུག་བསྡད་དང་དྲང་པོ་ཞུས་ན་ཟེར་གྱི་ཡོད་ད་ངས། རེད་བ། ཡིན་ན་འདི་ཡལ་འགྲོ་ཡས་འདི་ང་ལ་ཡ་འདོད་པ་ཟེར་གང་ཡང་མེད། ད་ང་བོད་དོན་སྒང་ལ་རྒྱ་དོན་ལ་བོད་དོན་ཉི་མ་ནང་བཞིན་ཤར་དགོས་ཀྱི་འདུག་མ་གཏོགས་ཡལ་འགྲོ། ད་ཡིན་ན་གནས་སྟངས་དེ་འདྲ་ཆགས་གཅིག་འདི་རེད། དེ་ནས་ང་ཚོ་ད་དཔལ་འབྱོར་གྱི་ཐོག་ནས་ཞུས་པ་ཡིན་ན་ནི་ད་ཐལ་བ་རག་འགྲོ་ལབ་ཡ་དེ་འདྲ་གོ་ཡ་ཟེར་མི་འདུག་ཁ་སང་སྤེན་པ་ཚེ་རིང་འདི་ལབ་སོང་། ངས་ང་ཡར་སླེབས་པ་དང་ཚང་མ་ལ་ལབ་ཡིན། པེ་ཤག་ག་ནས་སླེབས་མ་སླེབས་གཙོ་བོ་མ་བལྟ། པེ་ཤག་ག་རེ་ཡོད་པ་དེ་བེད་སྤྱོད་ག་འདྲས་བཏང་མ་བཏང་མ་དང་གཙོ་བོ་བལྟ། ཁོ་རང་དེ་འདྲས་བཤད་ཡིན་ས། དེ་སྐད་ཆ་དེ་ཡིས་ཟམ་དང་དང་ག་རེ་ལབ་དགོས་རེད་ཞུས་པ་ཡིན་ན། པེ་ཤག་ག་ནས་སླེབས་མ་སླེབས་མ་བལྟ་ཟེར་དུས་པེ་ཤག་ག་ནས་སླེབས་མ་སླེབས་ཁོ་ལ་བཟོ་ཡས་ཀྱི་ཐོབ་དབང་ཐོབ་ཐང་འགྲོ་དེ་ནུས་པ་རེད་དོ་ཁོ་ལ་མེད་རེད། ད་སྙིང་རྗེ་ཁོ་རང་ལ། ཡ་ཡ། ད་ང་ཚོ་ལོ་5རིང་ལ་ག་རེ་ཡོད་པ་དེ་ང་ཚོ་བེད་སྤྱོད་བཏང་དགོས། དེ་མ་ཟད་ད་ང་ཚོ་གསར་པ་ནི་ངས་བཟོས་ཐུབ་ཀྱི་མ་རེད། ད་ཝེ་ཁྱེད་རང་ཚོ་པེ་ཤག་ག་ནས་སླེབས་མ་སླེབས་མ་བཏང་མ་བཏང་ང་ནི་གསར་པ་བཟོས་ཐུབ་ཀྱི་མ་རེད་ད་ཟེར་གྱི་ཡོད་རེད། ད་ཁོ་ཡོད་ལས་བྱེད་ཚོ་ལ། འོ་འདི་འདྲ་ཡིན་དུས་ད་ཁོ་རང་གིས་ད་ལོ་གཉིས་དེ་རིང་ལ་གཅིག་བྱིན་ལས་གཅིག་དགོས་ནི་དགོས་ཀྱི་ཡོད་རེད། དྲང་པོ་བཤད་ན་ད། དེ་ད་འདི་མ་ལ་རང་ལ་ར་ངས་ནང་ལོགས་གཅིག་བཟོས་གཉིས་བཟོས་མ་ལ་རང་ལ་ར། ག་ཟེར་ན། འཛུགས་སྐྲུན་གྱི་ཐོག་ནས་ཞུས་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ཧ་ལས་ཚད་ལས་བརྒལ་བ་ཟེར། ད་ག་ད་ཧ་ལས་ཧང་སང་ཡ་གི་འཛུགས་སྐྲུན་བྱས་བཞག་ཡོད་རེད། ད་ང་ཚང་མ་མཐོང་མཐོང་བ་རེད། རེད་བ། ང་ཚོ་ད་ང་ད་དངོས་སུ་འགྲོ་མ་མྱོང་། དེ་ནས་བི་ཌིའོ་ནང་མཐོང་གི་འདུག་རྡ་རམ་ས་ལ་འཛུགས་སྐྲུན་ཞེ་པོ་བྱས་བཞག་འདུག་ད་འཛུགས་སྐྲུན་གྱི་ཐོག་ནས་ཧ་ལས་པ་བྱས་བཞག་ཡོད་རེད། དཔལ་འབྱོར་གྱི་ཐོག་ནས་སྲིད་སྐྱོང་བློ་བཟང་སེང་གེ་གིས་པེ་ཤག་ད་ཞེ་པོ་དེ་འདྲ་ད་གས་མ་རེད་དེ། གང་ལྟར་ང་རང་ཚོ་སྐྱབས་བཅོལ་ཞིག་ལ་དཔེ་པེ་ཤག་མང་ཐག་ཆོད་བཟོས་བཞག་ཡོད་རེད། ད་གང་ལྟར་རེད་བ། དེ་སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་ཉི་མ་གྲོས་ཚོགས་ནང་ངོས་ལེན་བྱས་ཡོད་རེད། པེ་ཤག་དཔེ་མི་སྲིད་མང་པོ་བཟོས་བཞག་ཡིན་ན་དེ་ལ་རྒྱུ་མཚན་གསུམ་འདྲ་ཞིག་ཁོས་དྲངས་ཡོད་རེད། སོང་ཙང་ད་འདི་ད་ག་ཁོ་རང་གི་ལག་པ་ཕྱི་ས་འདྲ་བོ་ཞིག་རེད། ད་ནང་ལོགས་ཞེ་པོ་གལ་སྲིད་དངོས་གནས་ནང་ལོགས་ཞེ་པོ་བཟོས་ཡོད་ན་ཟེར་གྱི་ཡོད། ད་ཡིན་ན་ཨ་ནི་ལས་བྱེད་ཚོ་གླ་ཆ་རག་མི་འདུག་ག་རེ་བྱས་ནས་ལབ་ཀྱི་ཡོད་རེད་བ། ཞེ་པོ་བཟོས་ཡོད་ན་ཟེར་གྱི་ཡོད། ད་གཅིག་དེ། གཉིས་དེ་ལ་གལ་སྲིད་ཞེ་པོ་བཟོས་ཡོད་ན་ཨོ་རི་ས་ལ་ས་གནས་གཞིས་འགོ་ག་རེ་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད་བ། རེད་བ། ཨོ་རི་ས་ལ་ས་གནས་གཞིས་འགོ་མ་རག་ཟླ་བ་ཁ་ཤས་ལྷག་རེད། ད་ངས་སྐད་ཆ་དྲང་པོ་ད་ཁ་སང་ཉེ་ཆར་རང་ཨ་ད་མཁན་པོ་ཡིན་ན་སྤྲུལ་སྐུ་མཁན་པོ་ཡིན་ས་ཕལ་ཆེར་ས་གནས་ལ་ད་མཁན་པོ་གཅིག་གིས་ད་ལྟ་ས་གནས་གཞིས་འགོ་གི་ཐུགས་འགན་དེ་བཞེས་འདུག་མཁན་པོ་གཅིག་བཞེས་ཡོད་རེད། གལ་སྲིད་དངོས་གནས་ནང་ལོགས་ལ་ཞེ་པོ་ཧྲག་ཐག་ཏུ་ཚགས་ཚུད་པོ་དེ་འདྲས་ དེ་ནས་འདུག་མནན་པ་དང་ཕ་ནས་འདུག་འགྲོ་ཆོག་ཆོག་དེ་འདྲ་བཟོས་ཡོད་ན་ད་རོ། ཅིག་བཟོས་ཡོད་ན་ཇ་ཀུན་འདྲ་བཟོས་ཡོད་ན་ཨོ་རི་ས་ལ་ས་གནས་ཞེ་པོ་ཁག་ཆེན་རག་གི་ཡོད་མ་རེད་རོ། ད་འདི་ཨ་ནི་ལས་བྱེད་མང་པོ་ཅིག་གླ་ཆ་རག་གི་མི་འདུག་དེ་འདྲས་ད་ལབ་ཀྱི་འདུག་ལས་བྱེད་ཁ་ཤས་ང་ལ་ཟུར་ལ་འབྲེལ་བ་བྱས་བྱས་གླ་ཆ་མ་རག་ཡ་དེ་འདྲ་བྱུང་འདུག་ཟླ་བ་གཅིག་གི་ཟླ་བ་གཉིས་དེ་འདྲས་བྱུང་འདུག་སོང་ཙང་འདི་ཚོ་ཚང་མ་ཕྱོགས་གཅིག་ནས་ད་ཡིན་ན་སྐད་ཆ་འདི་ཚོ་ཁོ་རང་གིས་ཤེས་པའི་སྐབས་གཟབ་གཟབ་བྱས་ནས་བཤད་དགོས་གལ་ཆེན་པོ་རེད། ད་མང་ཚོགས་ལ་བརྡ་ལན་ག་རེ་འགྲོ་མིན་འདྲ་ཞེ་པོ་བཟོས་ནས་གཏམ་སེང་ལ་གསུངས་པ་ནང་བཞིན་རེད། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཕྱི་ལོགས་ཁོ་རང་དོ་སྣང་བྱས་ཀྱང་ལས་བྱེད་ནང་ལོགས་ལ་རྦད་ཁོ་རང་ཉ་དང་ཉུང་མ་གཡུག་བཞག་པའི་བཟོ་འདྲ་འདྲ་གོ་བ་ལེན་མི་སྲིད་པ་མ་རེད་བ། མ་རེད་བ། ཡང་དེ་འདྲ་ཡིན་དུས་ང་ཚོ་ཅིག་བོད་པ་ཟེར་མཁན་ཡ་རབས་བཟང་སྤྱོད་ཡིན་དུས་སུ་དང་སུ་ཡིན་ནའི་ལས་བྱེད་གོང་མའི་གི་ད་ལས་བྱེད་གོང་མ་ཡིན་ནའི་མི་རབས་རྒན་པ་ཡིན་ནའི་མི་གོང་མ་སུ་ཡིན་དེ་ཚོ་གི་བྱས་རྗེས་ཅིག་ང་ཚོ་ཁས་ལེན་དགོས་རེད་མ་གཏོགས། སྔོན་མ་ཚོ་གཅིག་གང་མ་བྱེད་ཚང་མ་ངས་བྱས་ལབ་དེ་ཡོང་གི་མ་རེད། དྲང་པོ་བཤད་ན་རེད་བ། སོང་ཙང་དེ་ཚོ་ཡང་སྤེན་པ་ཚེ་རིང་ཁོ་རང་གིས་སྐད་ཆ་བཤད་པའི་སྐབས་སུ་གཟབ་གཟབ་བྱས་ནས་བཀའ་མོལ་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས། ལགས་སོ་ལུང་རྟོགས་ལགས། ཨ་ནི་ཐུགས་རྗེ་གནང་། ད་དྲི་བ་འདི་གམ་ཙམ་ཡིན། ང་རང་ངོས་ནས་དྲི་དགོས་ཡ་དེ་འདྲས། ཡང་དམིགས་བསལ་གྱི་ཨ་ནི་ཡང་མི་ལུང་རྟོགས་ལགས་ཀྱིས་ད་ལྟ་ངའི་དྲ་རྒྱ་བརྒྱུད་བྱས་ཡང་མི་མང་ལ་ཡང་བཤད་ཡ་ལྷག་བསྡད་པ་དེ་འདྲས་ཡོད་པ་ཡིན་ན་གསུང་རོགས་གནང་བྱས་བྱས། ཨ་ནི། ད་ང་མི་མང་ལ་བཤད་ལྷག་བསྡད་པ་ཟེར་ན་དམིགས་བསལ་གྱི་ཡིན་ན་མི་མང་ལ་ངས་ཀྱི་ཞུ་དགོས་གཅིག་དེ་ག་རེ་ཡོད་ཞུས་པ་ཡིན། ད་ང་ནམ་ཞག་རྒྱུན་ལྡན་ནས་སྤྱི་ཚོགས་དྲ་རྒྱ་ནང་དུ་དོ་སྣང་བྱས་བསྡད་ཡོད་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཡིན་ན་རེད། རྒྱ་གར་ཆབ་སྲིད་ཡིན་ན་རེད། འཛམ་བུ་གླིང་ཆབ་སྲིད་ཚང་མ་ལ་དོ་སྣང་བྱས་འགྲོ་བསྡད་ཡོད། དམིགས་བསལ་གྱི་ད་ཁ་སང་སྤེན་པ་ཚེ་རིང་གིས་དངོས་སུ་ད་ང་སྤེན་པ་ཚེ་རིང་ཐུག་བྱས་ངེད་ཀྱིས་ཁོ་རང་གཏམ་བཤད་ཆུ་ཚོད་2་དུ་ཉན་པའི་བརྒྱུད་རིམ་ནང་ལ་ངེད་ཀྱིས་ང་ལ་ཚོར་བ་ག་རེ་བྱུང་ཞུས་པ་ཡིན་ན་ཁོ་རང་སྤྱི་ཚོགས་དྲ་རྒྱ་ལ་ཞེ་པོ་ཅིག་དོ་སྣང་བྱེད་བསྡད་མཁན་མི་ཅིག་རེད་ཤག་འདི་གཅིག་བྱས་པ། དེ་ཡང་རྣམ་པ་ཚོ་མཁྱེན་དགོས་ཅིག་རེད་ཤག་ཡང་རྣམ་པ་ཚོ་ཁ་ཤས་ཁོ་རང་གི་ནམ་རྒྱུན་བཤད་དེ་དང་སྤྱི་ཚོགས་དྲ་རྒྱ་ག་རེ་བཤད་མ་བཤད་ངས་ལྟ་གི་མ་རེད་ལྟ་རོགས་ཨེ་འདྲ་རོགས་བྱེད་དེ་གི་འདུག་འདི་ཚང་མ་སྐྱག་རྫུན་སྐྱག་ནག་རེད་ཤག་ཞུ་ཡིན། རྒྱུ་མཚན་ག་རེ་ཞུ་བ་ཡིན་ན་ངས་ཁ་སང་གོང་ལ་ཞུས་པ་ཁོ་རང་ཁ་སང་དེ་བ་སྐད་ཆ་བཤད་པའི་དབྱིན་ཇིའི་ཚིག་འདི་བེད་སྤྱོད་བྱེད་དུས་གཟབ་གཟབ་ཞེ་པོ་བྱེད་ཀྱི་འདུག་ཁོ་རང་ག་རེ་ལབ་ཞུས་པ་ཡིན་ན་གཟབ་གཟབ་མ་བྱས་པ་ཡང་ཁྱེད་ཚོ་འདི་གཏུབ་བྱས་ཕ་གིར་བཏང་ཚུར་བཏང་ཡང་འགྲོ་གི་རེད། ཁོ་རང་ལབ་རྒྱུ་རེད། ད་འདི་ངས་ལབ་རྒྱུ་མ་འདི་ལབ་སོང་ད། That means ར། That means ཁོ་རང་གིས་དོ་སྣང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། གཅིག་འདི་རེད། གཅིག་འདི་རེད། གཉིས་ནས་ག་རེ་འདུག་ལབ་པ་ཡིན་ན་ཁོ་རང་གི་སེམས་པ་ནང་ལ་ད་སྤྱི་ཚོགས་དྲ་རྒྱ་གི་ཤུགས་རྐྱེན་དེ་ཆེན་པོ་ཡོད་པ་དེ་ཁོ་རང་གིས་ཤེས་ཤག་སོང་ཁོ་རང་གིས་སྐད་ཆ་བཤད་པའི་སྐབས་སུ་པ་ར་པ་ར་ལ་སྤྱི་ཚོགས་དྲ་རྒྱ་ལ་རྫིག་རྫིག་ཞེ་པོ་ཅིག་བཏང་གི་འདུག་ར། ཁོ་རང་གིས་རོ། དེ་ཚོ་སྤྱི་ཚོགས་དཀྲུག་གི་ཡོད་རེད་ད། དེ་ཚོ་འདྲ་མི་འདྲ་བྱས་བྱས་མི་འདྲ་མི་འདྲ་བཤད་དེ་ཡིན་ཚོ་སྤྱི་ཚོགས་དཀྲུག་གི་ཡོད་རེད་ཟེར་ལ་སོགས་པ་དང་། ཨོ་འདི་འདྲ་བཤད་དེ་ཐང་ཆ་གང་ཟག་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ད་ང་ཚོ་ཨིན་ཇི་སྐད་ཆ་མ་སོང་ཨི་ཕེག་ཅིག་ཡོད་ར། པ་ཝར་ཅིག་ནུས་པ་དེ་ཁོ་རང་གི་ག་ལ་ག་ཙམ་ཅིག་མགོ་ཚོས་ཤག་ད་གང་ལྟར་འདི་ཡག་པོ་ཅིག་གཉིས་རེད། ད་གསུམ་པ་དེ་ལ་ཁོས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། སྤྱི་ཚོགས་དྲ་རྒྱ་དང་སྐད་ཆ་བཤད་མཁན་ཚོ་ལ་རྫིག་རྫིག་ཞེ་པོ་ཅིག་དགོས་ཀྱི་འདུག་དེ་ཡག་པོ་མ་རེད། དྲང་པོ་ཞུས་ན་ར་ཡག་པོ་རྩ་བ་ཉིད་ནས་མ་རེད་དེ་ར། སོང་ཙང་སྤྱི་ཚོགས་དྲ་རྒྱ་དེ་དེང་སང་དུས་ཚོད་ལ་འཛམ་བུ་གླིང་ཆེ་ས་ཨ་རི་ཡིན་ན་རེད། ཆུང་ས་ང་རང་ཚོ་ཡིན་པ་ཡིན་ན་ཚང་མ་དེ་སྤྱི་ཚོགས་དྲ་རྒྱ་ནང་སླེབས་བསྡད་ཡོད་རེད་ད། ཆབ་སྲིད་ཀྱི་མི་སྣ་ཡིན་ན་རེད། ཆོས་ཕྱོགས་ཀྱི་མི་སྣ་ཡིན་ན་རེད། ཤེས་ཡོན་ཅན་དེ་ད་ཚང་མ་དེང་སང་དུས་ཚོད་ལ་སྤྱི་ཚོགས་དྲ་རྒྱ་ནང་འཛུལ་བསྡད་ཡོད་རེད་ད། དེ་ཙམ་མིན་པ་སྤྱི་ཚོགས་དྲ་རྒྱ་དེ་རང་དབང་ཅན་གྱི་ཁོར་ཡུག་ཡག་པོ་ཞེ་པོ་ཅིག་རེད། སོ་སོ་བེད་སྤྱོད་ཡག་པོ་བཏང་ན་ཟེར་གྱི་འདུག་རེད་བ། རང་དབང་ཅན་གྱི་ཁོར་ཡུག་ཡག་པོ། སྤྱི་ཚོགས་དྲ་རྒྱ་ནང་ལ་ཁྱོ་ག་དང་སྐྱེ་དམན་ཨ་མ་དང་ཨ་མ་པ་ཕ་སྤུ་གུ་ཚང་མ་ལ་སོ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 ་བསམ་ཚུལ་བཤད་ས་གི་ཁོར་ཡུག་ཡག་པོ་ཞེ་པོ་ཅིག་སྤྱི་ཚོགས་དྲ་རྒྱ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ནང་ལ་པ་ཕ་ཨ་མ་གཅིག་པ་ཡིན། བུ་བུ་མོ་གཅིག་པ་ག་ཚོད་ལབ་ན་མ་ལབ་ན་ཡང་ཨ་མས་པ་ཕ་ལ་འཚེར་དགོས་ཡས། པ་ཕས་ཨ་མ་ལ་འཚེར་དགོས་ཡས་ཅིག་དང་བུ་ཡི་ཆུང་ང་གི་ཅོ་ཅོ་ལ་འཚེར་དགོས་ཡས་ཅིག་ནང་ལ་ཡོད་རེད། ད་དེ་ཡོད་རེད། ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་དེ་སྒང་ལ་སོ་སོའི་བསམ་ཚུལ་དེ་བཤད་ས་ཡག་ཁོར་ཡུག་ཡག་པོ་ཞེ་པོ་ཅིག་དེ་ལ་སྤེན་པ་ཚེ་རིང་རྫིག་རྫིག་ཞེ་པོ་ཅིག་བསྐུར་ཡོང་གི་འདུག་དེ་ཡག་པོ་རྩ་བ་ཉིད་ནས་མ་རེད། གཉིས་ནས་གཅིག་ནས་སྤེན་པ་ཚེ་རིང་གིས་དྲི་བ་བཏང་མཁན་ཚོ་ལ་ཁོས་ཡང་རྫིག་རྫིག་ཞེ་པོ་ཅིག་བསྐུར་གི་འདུག་དྲི་བ་བཏང་མཁན་ཚོ་ཡི་ཀུན་སློང་ཡག་པོ་ཡོད་མ་རེད་ཟེར་ལ་སོགས་པ་དང་ཅིག་རྒྱ་མི་དང་འབྲེལ་བ་ཡོད་རེད་དེ་འདྲའི་ལབ་བསྡད་དེ་གང་ལྟར་མ་ལྟར་མང་གཙོ་ང་ཚོ་མང་གཙོ་སྤྱི་ཚོགས་གཅིག་གི་གཞི་རྩའི་ཐོབ་ཐང་དེ་སྨྲ་བརྗོད་རང་དབང་ཡིན་དུས་སྨྲ་བརྗོད་རང་དབང་ལ་རྡོག་རོལ་དང་སྨྲ་བརྗོད་རང་དབང་ལ་རྩིས་མེད་བཏང་དགོས་དེ་ཚོ་ཡང་ཉེན་ཁ་ཆེན་པོ་ཅིག་འདུག་ཕྱིན་པ་ཡིན་ན་དང་ཕྱིན་པ་ཡིན་ན་ག་ལེ་ག་ལེ་དངོས་གནས་ཀྱི་སྤྱི་ཚོགས་ཁོ་རང་རུལ་འགྲོ་བའི་ཉེན་ཁ། སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུང་གི་འདུག་བསྟོད་ར་དེ་མིས་བཏང་གི་རེད་ཟེར། ང་རང་ཚོ་ནང་ཁུལ་སྐྱོན་དེ་ལབ་ན་ཡག་གི་རེད་གསུང་གི་འདུག་སོང་ཙང་དེ་ཚོ་ཡང་རྒྱ་ཆེ་མང་ཚོགས་ཚོས་མཁྱེན་དགོས། ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་དད་པ་བྱེད་ན་ཅིག་ཡིད་ཆེས་བྱེད་ན་ཅིག་པར་མཆོད་གཤོམ་སྒང་ལ་བཞག་ན་བཞག་ང་ལ་ཁྱད་པར་སྤུ་ཙམ་མེད། ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་སུ་ཡིན་ན་བོད་པའི་སྤྱི་ཚོགས་ཀྱི་འགན་འཁྱེར་གྱི་ཡོད་པ་དང་སྤྱི་ཚོགས་དེ་མང་གཙོ་གི་སྤྱི་ཚོགས་ཅིག་བསྡད་དགོས་ཀྱི་ཡོད་ན་དེ་ཚོ་ལ་ཐུགས་སྣང་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ངས་འདི་ཞུ་ཡས་ཡིན། ང་སྒེར་ལ་ག་རེ་ལབ་ན་རེད་མ་ལབ་ན་ང་ལ་ཁྱད་པར་གང་ཡང་མེད། ཁ་སང་ང་ཕ་གིར་དྲི་བ་བཏང་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཐ་ན་མི་གཅིག་ཨ་ཅག་ཅིག་གིས་ང་ལ་ ང་ཁ་སང་ཆང་ཨ་རག་ཅིག་བཏུང་ནས་དྲི་བ་བཏང་ག་སླེབས་ཤག་སྤོབས་པ་ཆེན་པོའི་ཐོག་ནས་དྲི་བ་བཏང་གི་འདུག་དེ་འདྲ་མི་ལ་བཤད་བཞག་ཡོད། ཡིན་པ་ཡིན་ན་ཡང་ངའི་དགོས་པའི་གཅིག་དེ་ལ་ང་བསྟན་འཛིན་ལུང་རྟོགས་ད་ལྟ་བར་དུ་ཆང་རག་ཐ་མག་ཁ་ལ་བརྒྱབ་མ་མྱོང་རོགས། དྲང་པོ་ཞུ་བ་ཡིན་ན་གྲྭ་ས་གྲྭ་ཚང་ཐུགས་རྗེ་བཀའ་དྲིན་རེད། ངའི་དགེ་རྒན་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ད་ལྟ་བར་དུ་ཆང་རག་ཐ་མག་ལ་ཁ་བརྒྱབ་མ་མྱོང་། འདིའི་གྲྭ་པ་ལོག་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ངའི་གྲོགས་པོ་ཚོ་ཆང་རག་འཐུང་ན་མ་གཏོགས་འཐུང་བྱས་ང་ཁོང་ཚོ་ད་ལྟ་བར་དུ་སེམས་པ་ཤོར་མ་མྱོང་བ། ཆང་རག་འཐུང་མཁན་ཚོ་དངོས་གནས་སྐྱིད་པོ་རེད་ཤག་བསམ་བསམ་ཅིག་དང་ཆང་རག་འཐུང་ནས་བདེ་བ་ཞེ་པོ་ཅིག་རག་གི་ཡོད་ས་བསམ་བྱས་བདེ་བ་དེ་ལ་ང་ཡིད་འཕྲོག་བྱས་ང་ཡང་ཆང་རག་འཐུང་དགོས་འདུག་བསམ་པའི་ཚོར་བ་ཉི་མ་གཅིག་ད་ལྟ་བར་དུ་སླེབས་མ་མྱོང་སོང་ཙང་། དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་འདུག་དེ་ག་རེ་བཤད་ན་ཞིག་དེ་ང་ལ་ཁྱད་པར་གང་ཡང་མེད་རེད་བ། འོ་འདི་ད་རྒྱ་ཆེ་མང་ཚོགས་ལ་ངེད་ཀྱི་མཐའ་མ་དེ་ལ་ཡ་གཏམ་གསལ་ལགས་ཀྱི་སྡིངས་ཆ་འདི་བརྒྱུད་བྱས་ཅིག་ཞུས་ན་བསམ་སོང་། ཨ་ནི་གཏམ་གསལ་ལགས་ལ་ཐུགས་རྗེ་ཆེ། ལོ་གསར་བཟང་། དྲ་གྲོགས་ཚང་མ་ལ་ལོ་གསར་བཟང་ཞེས་ཞུ་ཡས་དང་། ཨ་ནི་ང་ཚོ་ད་ལོ་གསར་ཚར་བའི་རྗེས་ལ་ང་ཚང་མ་གསུམ་བཅུ་དུས་དྲན་སླེབས་ཡོང་གི་ཡོད་སོང་ཙང་རྣམ་པ་ཚང་མ་གིས་སོ་སོ་ས་གནས་ག་པར་བསྡད་ཡོད་པ་ཡིན་ན་ཡང་གསུམ་བཅུ་དུས་དྲན་ལ་ཡིན་གཅིག་མིན་གཅིག་ཕེབས་ཐུབ་ཡས་ཀྱི་འབད་བརྩོན་བྱེད་རོགས་གྱིས། ཨ་ནི་གསུམ་བཅུ་དུས་དྲན་ཉིན་མོ་ལ་སོ་སོ་རྒྱལ་དར་ད་སོ་སོ་རྒྱལ་དར་ཡིན་གཅིག་མིན་གཅིག་བསྣམས་བྱེད་རོགས། རྒྱལ་དར་ཆེན་པོ་དེ་འདྲ་བསྣམས། བྱུང་ན་སྒོ་ཁ་ལ་སྒོ་ར་དེ་ཚོ་རྒྱལ་དར་ཡོད་རྒྱུ། ཁ་རས་དེ་ཚོ་ལ་རྒྱལ་དར་ཡོད་ན། ད་གང་ལྟར་ཉི་མ་གཅིག་གི་རིང་ང་དེ་ལ་འཛམ་བུ་གླིང་ག་ནས་བལྟ་བ་ཡིན་ན་དངོས་གནས་འདི་ཉིན་མོ་དེ་ཊི་བེཊ་རེད་ཤག་ཟེར་ཤག་ཨ་རོ་ཡ། དེ་ཚང་མས་འབད་བརྩོན་གནང་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ།